སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་ཐོག་ནས་ལས་དོན་དང་འབྲེལ་བ་ཡོད་པ། དེ་འདྲའི་ཐོག་ནས་ཞུ་ཡ་ཅིག་ཡོད། ཞུ་ཡ་དེ་སྤྱི་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་གྲོས་ཚོགས་ནང་ལྷམ་སེ་བྱས་གཞིས་ཆགས་ཀྱི་གནས་སྟངས་འདྲ་བོ་ཅིག་ཐོག་ནས་ད་ལྟ་དཀའ་ངལ་ཅིག་གསར་པ་ཅིག་འཕྲད་ཡོད་པའི་གནས་སྟངས་འདྲ་བོ་ཅིག་གསུངས་སོང་། དེ་ཡིན་དུས་ངས་ད་ལྟ་ཞུ་ཡ་དེ། ཨ་ནི་བན་དྷ་ར་ནོར་རྒྱས་གླིང་གི་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ། ཨ་ནི་གནས་སྟངས་མང་པོ་ཅིག་ནས་བྲོས་ཚར་རེད། ཉི་མ་གཅིག་གཉིས་སུ་ནང་ལ་ཟིན་དེ་འདྲ་སྐད་ཆ་ཅིག་ཡོང་གི་འདུག་དེ་བདེན་པ་ཡིན་དང་མིན། ད་བཤད་སྟངས་ནང་བྱས་ན་མཉམ་འབྲེལ་དེ་ཉམས་རྒུད་ནང་ལྷུང་ནས་བྱུང་བ་རེད་ཟེར་ཡ་ཅིག་བཤད་ཀྱི་འདུག་མཉམ་འབྲེལ་ཉམས་རྒུད་ནང་ལྷུང་ཡ་ད་མང་པོ་ཡོད་རེད། ད་དེ་ཚོ་མང་པོ་ཞུ་མ་དགོས་བྱས་ནས་ད་ངས་གཙོ་བོ་ཞུ་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་གྲོས་ཚོགས་འདིའི་ནང་ལ་ཐེངས་མ་ཁ་ཤས་ཅིག་ཞུས་པ་ཡིན། སྐབས་དེ་དུས་ད་ལྟའི་བཀའ་ཤག་མ་རེད། བཀའ་ཤག་སྐབས་གོང་མ་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་པ་ཆེན་པོའི་ཐོག་ནས་བན་དྷ་ར་ནོར་རྒྱས་གླིང་མཉམ་འབྲེལ་ལ་རྩིས་ལོ་2015-16ལོ་ལ་འབུམ་157། 16-17ལ་འབུམ་50ཐམ་པ། 17-18ལ་འབུམ་53། ཁྱོན་བསྡོམས་འབུམ་260ཐམ་པ། མཉམ་འབྲེལ་ཡར་རྒྱས་གཏོང་ཡ་དང་། འབྲས་པགས་པ་བཤུ་ཡག་གི་ཆེད་དུ་དངུལ་གནང་ཡོད་རེད། སྐབས་དེ་དུས་གཟབ་གཟབ་བྱེད་དགོས་རེད་ད། ངས་ཞུ་རྒྱུ་བྱུང་། མཉམ་འབྲེལ་དྲུང་ཆེ་དེ་རང་འཇགས་རེད་འདུག་ད། 2009ལོ། མཉམ་འབྲེལ་དྲུང་ཆེ་དེ་གི་ཟིང་ལུང་པ་གང་བསླངས་ཡོད་རེད། 2010གི་ལོ་འགོ་ལ། དེ་གི་གནས་སྟངས་དེ་ནང་སྲིད་ལས་ཁུངས་ལ་ཞུས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ངས་རྒྱབ་ནས་ག་རེ་བྱུང་ཡོད་མེད་ཞུ་མེད། ཡིན་ན་མིང་གཅིག་བོས་ཡ་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡང་ཞུས་ཡོད་རེད། དེ་དུས་མི་དེ་གི་གནས་སྟངས་དང་མི་དེའི་ནང་མི་ལ་དཀའ་ངལ་འཕྲད་ཡོད་པ། དོན་དག་དངུལ་ཟོས་ནས་ཕྱིན་པ་རེད་མི་དེ། དེ་གཞུག་གུ་ལ་ལོ་བཅུ་ཕྲག་གཅིག་མ་ཟིན་ཙམ་རིང་ལ་ལྡི་ལི་ལཱཇ་པཏ་ན་གར་བསྡད་ཡོད་རེད་མི་དེ། ནང་མི་ཁ་ཁ་བྱས་ནས་སོང་ཡོད་རེད། ལོ་ཁ་ཤས་སྔོན་ལ་མཉམ་འབྲེལ་དྲུང་ཆེ་ཡང་བསྐྱར་བསྐོས་པའི་གནས་སྐབས་སུ་ངས་དངུལ་འདི་གས་དེ་མི་དེའི་ལག་པ་བཞག་ན་ཏག་ཏག་འགྲོ་གི་རེད་པས། དེ་དུས་ཞུས་པ་ཡིན། ཡིན་ན་བདག་པོ་སྐྱོན་མ་སོང་། ད་དེ་རིང་གནས་ཚུལ་འདི་འདྲ་ཞིག་ལྷག་བཞག་དེ་ཡིན་དུས། ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་ག་རེ་ཡིན་ན་བརྩི་སྲུང་ཞུ་མཁན་ཡིན་ཟེར་བན་དྷ་ར་ནོར་རྒྱས་གླིང་སྐད་གྲགས་ཆེ་ཤོས་དེ་རེད། ཚང་མས་ཤེས་ཀྱི་རེད་བ། ང་ལ་མང་པོ་ལབ་སོང་། ང་འགྲོ་མྱོང་མཁན་ཡིན། ད་དེ་འདྲའི་གི་མི་གཅིག་ལག་པ་ལ་བཞག་ཡོད་རེད། དེ་ཡིན་དུས་ངས་དེ་རིང་ཞུ་ཡ་གཙོ་བོ་དེ། མཉམ་འབྲེལ་དྲུང་ཆེ་དེ་བྲོས་ཡོད་རེད་དང་བྲོས་ཡོད་མ་རེད། དེ་གནས་སྟངས་དེ་ཁོ་ད་ལྟ་ནང་སྲིད་ཀྱིས་ག་ཚོད་མཁྱེན་གྱི་ཡོད་མེད་མི་ཤེས། བྲོས་ཡོད་མེད་ད་མཁྱེན་གྱི་རེད་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཟིགས་པ་ཆེན་པོས་འབུམ་200དང་། ད་སྐབས་དེ་དུས་50ལོ་བོ་རེད། ཡིན་ན་སྔོན་རྩིས་ནང་ལ་གསལ་ཡ་དེ་60རེད་ཤག་ནང་སྲིད་ལས་ཁུངས་ཀྱི་མཉམ་འབྲེལ་རོགས་སྐྱོར་ཡར་རྒྱས་ཀྱི་ལས་གཞི་ནང་ལ་གསལ་བསྡད་པ་དེ་འབུམ་260། དེ་གས་ཀྱི་དངུལ་དེ་གའི་མིང་མེད་མིང་ཐོག་ཏུ་ཕྱིན་ཡོད་རེད་དང་ཡོད་མ་རེད། དེ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་སྐོར་བཏང་གི་ཡོད་མ་རེད་པས། ལྐོག་ཟ་རུལ་སུངས་བྱེད་ཡག་གི་ཉེན་ཁ་རྒྱག་གི་ཡོད་མ་རེད་པས། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཆ་རྐྱེན་དེ་འདྲ་ཟ་ནས་ཞུ་ཐུབ་ཀྱི་ཡོད་རེད་པས། དེ་ཚོ་ལ་ང་ཚོས་བསམ་བློ་བཏང་དགོས་རེད། ནམ་རྒྱུན་འདི་ནི་སྐྱབས་མགོན་རིན་པོ་ཆེའི་མཚན་བོས་པ་དང་གཅིག་བྱས་པ་ཙམ་ཚང་མ་དཔེ་ཚོར་བ་རྣོན་པོ་ཞེ་པོ་བྱེད་ཀྱི་འདུག་ཨ། དེ་འདྲའི་གི་གཟིགས་པ་བདག་སྐྱོང་གནང་རྒྱུ་དེ་ཚོ་ག་བ་ཡོད་རེད། ཆུ་ནང་ལ་གཡུག་རེད་པ། ག་བ་ལ་གཡུག་ཡོད་རེད། ཏག་ཏག་ཕྱིན་ཡོད་རེད་མ་རེད། དེ་ཚོ་གསལ་པོ་དགོས་ཀྱི་འདུག་ཞུ་ཡ་ཡིན།